Hello, བཀྲ་ཤིས་བདེ་ལེགས་to everyone. Welcome back. The benefit of Tara. Today we are in part 3. ཨོཾ་ཏཱ་རེ་ཏུཏྟཱ་རེ་ཐུ་རེ་སྭཱ་ཧཱ། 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 སེམས་ཅན་གཞན་པ་རྣམས་ལ་ཡང་ངོ་། གཉིས་གསུམ་བདུན་དུ་མངོན་པར་བརྗོད་ན། བུ་འདོད་པས་ནི་བུ་ཐོབ་འགྱུར་ཞིང་། ནོར་འདོད་པས་ནི་ནོར་རྣམས་ཉིད་ཐོབ། སེམས་ཅན་གཞན་པ་རྣམས་ལ་ཡང་ངོ་། གཉིས་གསུམ་བདུན་དུ་མངོན་པར་བརྗོད་ན། བུ་འདོད་པས་ནི་བུ་ཐོབ་འགྱུར་ཞིང་། ནོར་འདོད་པས་ནི་ནོར་རྣམས་ཉིད་ཐོབ། འདོད་པ་ཐམས་ཅད་ཐོབ་པར་འགྱུར་ཏེ། བགེགས་རྣམས་མེད་ཅིང་སོ་སོར་འཇོམས་འགྱུར། འདོད་པ་ཐམས་ཅད་ཐོབ་པར་འགྱུར་ཏེ། བགེགས་རྣམས་མེད་ཅིང་སོ་སོར་འཇོམས་འགྱུར། ས་འགྲེང་བུ་སེ་མ་ས་སེམས། ཅ་ན་ཅན། སེམས་ཅན། གའོ་ཞ་ན་གཞན་པ། གཞན་པ། ར་ན་བཏགས་རྣ་མ་ས་རྣམས་ལ། རྣམས་ལ། ཡ་ང་ཡང་ང་ན་རོ་ངོ་། ཡང་ངོ་། སེམས་ཅན་གཞན་པ་རྣམས་ལ་ཡང་ངོ་། གའོ་ཉ་གི་གུ་གཉི་ས་གཉིས། གའོ་ས་ཞབས་ཀྱུ་སུ་མ་གསུམ། གཉིས་གསུམ། བའོ་ད་ཞབས་ཀྱུ་དུ་ན་མདུན། ད་ཞབས་ཀྱུ་དུ། མདུན་དུ། མའོ་ང་ན་རོ་ངོ་ན་མངོན། པ་ར་པར། མངོན་པར། བའོ་ར་ཇ་བཏགས་རྗ་ན་རོ་རྗོ་ད་བརྗོད་ན། བརྗོད་ན། གཉིས་གསུམ་བདུན་དུ་མངོན་པར་བརྗོད་ན། བ་ཞབས་ཀྱུ་བུ། འའོ་ད་ན་རོ་དོ་ད་འདོད། བུ་འདོད། པ་ས་པས། ན་གི་གུ་ནི། པས་ནི། བ་ཞབས་ཀྱུ་བུ། ཐ་ན་རོ་ཐོ་བ་ཐོབ། བུ་ཐོབ། འའོ་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར། ཞ་གི་གུ་ཞི་ང་ཞིང་། འགྱུར་ཞིང་། བུ་འདོད་པས་ནི་བུ་ཐོབ་འགྱུར་ཞིང་། ན་ན་རོ་ནོ་ར་ནོར། འའོ་ད་ན་རོ་དོ་ད་འདོད། ནོར་འདོད། པ་ས་པས། ན་གི་གུ་ནི། པས་ནི། ན་ན་རོ་ནོ་ར་ནོར། ར་ན་བཏགས་རྣ་མ་ས་རྣམས། ནོར་རྣམས། ཉ་གི་གུ་ཉི་ད་ཉིད། འའོ་ཐ་ན་རོ་ཐོ་བ་ཐོབ། ཉིད་ཐོབ། ནོར་འདོད་པས་ནི་ནོར་རྣམས་ཉིད་ཐོབ། སེམས་ཅན་གཞན་པ་རྣམས་ལ་ཡང་ངོ་། གཉིས་གསུམ་བདུན་དུ་མངོན་པར་བརྗོད་ན། བུ་འདོད་པས་ནི་བུ་ཐོབ་འགྱུར་ཞིང་། ནོར་འདོད་པས་ནི་ནོར་རྣམས་ ཉིད་དོ། འའོ་ད་ན་རོ་དོ་ད་འདོད་པ་འདོད་པ། ཐ་མ་ས་ཐམས་ཅ་ད་ཅད་ཐམས་ཅད། ཐ་ན་རོ་ཐོ་པ་ཐོབ་པ་ར་པར་ཐོབ་པར། འའོ་ག་འི་ད་རྒྱ་ཞབས་ཀྱུ་རྒྱུ་ར་འགྱུར། ཏ་འགྲེང་བུ་སྟེ་འགྱུར་ཏེ། འདོད་པ་ཐམས་ཅད་ཐོབ་པར་འགྱུར་ཏེ། བའོ་ག་འགྲེང་བུ་གེ་ག་ས་བགེགས། ར་ན་བཏགས་རྣ་མ་ས་རྣམས་བགེགས་རྣམས། མ་འགྲེང་བུ་མེ་ད་མེད། ཅ་གི་གུ་ཅི་ང་ཅིང་མེད་ཅིང་། ས་ན་རོ་སོ། ས་ན་རོ་སོ་ར་སོར། སོ་སོར། འའོ་ཇ་ན་རོ་ཇོ་མ་ས་འཇོམས། འའོ་ག་འི་ད་རྒྱ་ཞབས་ཀྱུ་རྒྱུ་ར་འགྱུར། འཇོམས་འགྱུར། བགེགས་རྣམས་མེད་ཅིང་སོ་སོར་འཇོམས་འགྱུར། འདོད་པ་ཐམས་ཅད་ཐོབ་པར་འགྱུར་ཏེ། བགེགས་རྣམས་མེད་ཅིང་སོ་སོར་འཇོམས་འགྱུར།